ང་ལ་བཅའ་སྒྲིག་ཡོད། ང་ལ་བཅའ་སྒྲིག་ཉོས་པེ་ཤ་ཡོད་མ་རེད་ལགས་སོ། ཨེ་ཕོ་བོལ་གི། ཚང་མ་རྫུན་མ་རེད་རྫུན་མ། ཨ་ནི་ཚང་མ་རྫུན་མ་རེད་ད། མགོ་སྐོར་བཏང་རྒྱུ་རེད་ཁྱོད་རང་ཚོ་ལ། བཅའ་སྒྲིག་ཉོས་པེ་ཤ་ཡོད་མི་འདུག་ས། པེ་ཤ་ཡོད། བཅའ་སྒྲིག་ཉོས་པེ་ཤ་དེ། བཅའ་སྒྲིག་ཉོས་པེ་ཤ་ཡོད་པེ་ཤ། ཚང་མ་རྫུན་མ་བཤད་རྒྱུ་རེད་ཁོང་ཚོས། ཚང་མ་རྫུན་མ་བཤད། མ་འོས་བཤད། སྐྱག་རྫུན་བཤད། ཁྱོད་རང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་རྦད་བཏང་ནས། མགོ་སྐོར་བཏང་། ད་ལྟ་བར་དུ་མགོ་སྐོར་བཏང་བཏང་བ་བྱས་ཁྱོད་ཚོ་ལ་དེ་བྱས་ནས་ཨེ་ཕོ་བོལ་གྱིས་ཁྱོད་རང་ཚོ་མགོ་སྐོར་བཏང་བཏང་། མགོ་སྐོར་རང་བཏང་ནས་ཁྱོད་རང་ཚོ་ལ་ཡར་འགྲོ་རྒྱུ་རེད་མོ། སྐྱག་རྫུན་དང་མ་འོས་བཤད། དེ་ཡིན་དུས་ག་ནས་རྣམ་པ་ཚོ་གི་ཨེ་ཕོ་བོལ་གྱི་ལབ་རྒྱུ་དེ་ཚང་མ་རྫུན་མ་རེད། མ་འོས་རེད། མགོ་སྐོར་རེད། མགོ་སྐོར་བཏང་རྒྱུ་རེད་ཁྱོད་རང་ཚོ་ལ། མོ་ང་ལ་བཅའ་སྒྲིག་མི་འདུག་ཟེར། བཅའ་སྒྲིག་ཉོས་པེ་ཤ་མི་འདུག་པེ་ཤ་ཡོད། བཅའ་སྒྲིག་ཉོས་པེ་ཤ་ཡོད་ནི་འདི་བཅའ་སྒྲིག་ཚང་མ་ཉོས་ཡོད་ར། བཅའ་སྒྲིག་ཚང་མ་བཅའ་སྒྲིག་ལྔ་ཡན་ཅིག་ཡོད། ད་དུང་ལྔ་ཡོད། བཅའ་སྒྲིག་ལྔ། ད་དུང་བཅའ་སྒྲིག་ལྔ་ཡི་གེ་ནང་ཡོད། ད་བཅའ་སྒྲིག་10་ཐམ་པ་ཡོད། གསར་པ་གསར་རྐྱང་། བཅའ་སྒྲིག་ཉོས་པེ་ཤ་མི་འདུག་ལགས་སོ། པེ་ཤ་ཡོད་དེ། པེ་ཤ་དེ། འདི་བྱས་ནས་རྣམ་པ་ཚོ་ཁྱོད་རང་ཚོ་ལ་མོས་ཀྱིས་ད་ལྟ་བར་དུ་ལ་མགོ་སྐོར་བཏང་བཏང་བ་མ་འོས་བཤད། སྐྱག་རྫུན་བཤད། མགོ་སྐོར་བཏང་ནས་ཡར་འགྲོ་རྒྱུ་རེད་ཁྱོད་རང་ཚོ་ལ། མེ་ནི་པུ་ལེཊ་བྱས་འགྲོ་རྒྱུ་རེད་ཁྱོད་རང་ཚོ་ལ། མོས་ཀྱིས་ག་རེ་སྐད་ཆ་ལབ་པ་དེ་ཚོ་དྲང་པོ་ཅི་ཡང་མ་རེད། དྲང་པོ་ཅི་ཡང་མ་རེད། ང་ལ་ཚར་མང་པོ། ཚར་མང་པོ་མར་ང་ལ་མགོ་སྐོར་བཏང་སོང་ང་། མ་འོས་བཤད་ཅིག་ཁྱོད་ཚོ་འགྲམ་ལ་རྫུན་མ་དེ་འདྲ་ལབ་ཚར་མང་པོ་བྱས་སོང་། ད་དེ་རིང་གི་ས་བུད་ཁོ་ར་བཏོན། ས་བུད་ཁྱོད་རང་ཚོ་ལ་ས་བུད། ང་སྔོན་མ་དེ་བ་ག་རེ་བསམ་སོང་ལབ་ན། བོད་པ་ནང་ཁུལ་ལ་ཨིན་འདི་བྱས་ནས་ཡག་པོ་ཡོད་མ་རེད། ངོ་ཚ་གི་རེད། ངོ་ཚ་གི་རེད། བོད་པ་ནང་ཁུལ་ལ་ཨིན་འདི་བྱས་ནས་དཀོན་མཆོག་འདི་བྱས་ནས་མོ་ང་ལ་རྫུན་མ་བཤད། སྐྱག་རྫུན་བཤད་བྱས་སོང་། མོ་ང་ལ་ཚར་དེ་ཁྱོད་ཚོ་གདོང་ལ། ང་ག་ཅིག་ངོ་ཚ་ནི། བོད་པ་ནང་ཁུལ་རུ་ངོ་ཚ་ནི། ད་དེ་རིང་ད་ང་ངོ་ཚ་སྤངས་ཡིན་ད། ད་ལོ་གཅིག་དང་ཕྱེད་ཀ་འགྲོ་སོང་། ད་ངོ་ཚ་སྤངས་ཡིན་ད་ང་། མོ་ང་ལ་བཅའ་སྒྲིག་ཉོས་པེ་ཤ་མི་འདུག་སོ། བཅའ་སྒྲིག་རེད་སྐྱོ་རེ་ཤ་རྙིང་པ་རེད་ཤ་ས། ང་རྫུན་མ་རྫུན་རྐྱང་རེད་དེ། བཅའ་སྒྲིག་ལྔ། བཅའ་སྒྲིག་ལྔ་ཐམ་པ་ཡོད་དེ། གཅིག་གཉིས། གསུམ། གསར་པ་གསར་རྐྱང་ད། བཞི། བཅའ་སྒྲིག་ལྔ། ད་དུང་པེ་ཤ་ཡོད་དེ། ང་བཅའ་སྒྲིག་ཉོས་པེ་ཤ་མི་འདུག་ལ་སྟེ། འོ་དེ་བཞིན་ལབ་ཀྱི་ཡོད། ཁྱོད་རང་ཚོ་ལ་རྫུན་མ་རྫུན་རྐྱང་སྐྱག་རྫུན་བཤད། མ་འོས་བཤད། མགོ་སྐོར་བཏང་། ང་ལ་མགོ་སྐོར་ཚར་མང་པོ་བཏང་སོང་། མོས་ཀྱིས་འདི་འདྲ་བྱས་ནས་རྫུན་མ་ལ་མེ་ནི་པུ་ལེཊ་བྱས་ནས་རྫུན་མ་ལ་བྱས་ནས། སྔོན་མ་དེ་བ་མོ་ག་རེ་ལབ་ཟེར་ན། ང་གཉིས་མ་འཁྲུག་པ་མ་རྒྱག་གོ། ཨི་ཤུ་ཡོད་ན་མེ་སེ་ཇི་ནང་ལ་བྱེད་དགོས་ལབ་སོང་། འོ་འགྲིག་གི་རེད། མེ་སེ་ཇི་ནང་ལ་བྲིས་དུས་ག་ནི་མེ་སེ་ཇི་ནང་ལ་བྲིས་དུས་ག་གཅིག་འཁྲུག་པ་རྒྱབ་མེད་རེད་མོ་ང་ལ། སྡུག་རིང་སྡུག་ཚད་བྲིས་ནི། ཨ་ནི་འདི་གི་ལའིབ་ཁྱོད་ཚོ་ལའིབ་ལ་འགྲོ་བྱེད། ལའིབ་ལ་འགྲོ་བྱེད། ཨ་ནི་ཀིང་ཀ་མ་འདི་རེད་ཤག་འདི་རེད་ཤག་ལ་ཁྱོད་ཚོ་ལ་མགོ་སྐོར་ཡག་ད་ཅིག་གཡོག་འདི་ད་འདི་འདྲ་ད་ལྟ་མགོ་སྐོར་གཡོག་འདུག་ཨ། འདི་གཅིག་པ་གཅིག་རྐྱང་། ད་ལྟ་ཁྱོད་རང་ཚོ་ལ་མགོ་སྐོར་གཡོག་འདུག་ཨ། ཁོ་མོས་གི་བཅའ་སྒྲིག་ཉོས་པེ་ཤ་མི་འདུག་བཅའ་སྒྲིག་རེད་སྐྱོ་རེད་ཤག་ཨི་ཁང་དོན་སྐྱོ་རེད་ཤག་བཅའ་སྒྲིག་ཚང་མ་གསར་པ་ཡིན། བཅའ་སྒྲིག་ཚང་མ་གསར་པ་གསར་རྐྱང་ཡིན་ད། ད་དུང་བཅའ་སྒྲིག་10་ཡོད། དེ་འདྲའི་བྱས་ནས་ང་ལ་མགོ་སྐོར་གཡོག་སོང་། མོ་ངའི་སྔོན་ལ་གི་ད་ག་རང་བྱས་སོང་། ད་ལྟ་མོ་ང་ལ་མོ་ལབ་སོང་། ངས་མི་སུ་གཅིག་ལ་བྷི་ལོག་བྱེད་ཀྱི་མེད། མི་སུ་གཅིག་ལ་བྱེད་ཀྱི་མེད། མོ་ང་ལ་ད་ལྟ་བར་དུ་ལ། གལ་སྲིད་མོ་ང་ལ་འདི་མ་བྱས་ན་བྷི་ལོག་མ་བྱས་ན། ད་ལྟ་བར་དུ་རི་ཀུ་ཨེ་སི་ཊི་ཨེག་སེབ་ཁོ་རང་བྱས་མ་སོང་། ཚར་གཅིག་ད་བྷི་ལོག་བྱས་ཤག་ཚར་གཅིག་ཚར་སྔོན་མ་འདི་བྷི་ལོག་བྱས་ཤག་སྔོན་ད་ལྟ་གསར་པ་བཟོས་དུས་ག་ནི་གསར་པ་འདི་ལ་བྷི་ལོག་མ་ཤག་ཁྱོད་ཚོ་ཙམ་ལ་མ་འོས་བཤད་སྐྱག་རྫུན་བཤད། ངེད་ཀྱི་རི་ཀུ་ཨེ་སི་ཊི་ཁོ་རང་ཨེག་སེབ་བྱེད་ཀྱི་མི་འདུག་འདི་ངོས་འདི། ཁྱོད་རང་རྫུན་མ། ཁྱོད་རང་ཚོ་ལ་རྫུན་མ་དང་སྐྱག་རྫུན་དང་མ་འོས་ཙང་ཙང་བཤད་ནས་ཁྱོད་རང་མོ་ཡར་འགྲོ་རྒྱུ་རེད་ད། ཚང་མ་སྐད་ཆ་ཚང་མ་རྫུན་མ་རེད་ད། ཀྱེ་ཨེ་ཕོ་བོལ་གྱི། ངས་ཁྱོད་རང་སྟོན་སོ་ཨ། ད་ངས་ཁྱོད་རང་མིག་མཐོང་ཁྱོད་རང་ཚོ་མིག་མཐོང་ས་ལ་སྟོན་སོ་ཨ། ང་ལ་བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ལབ་སོང་། ངས་བཅའ་སྒྲིག་ཉོ་བའི་པེ་ཤ་སྟོན་སོ་ཨ། པེ་ཤ་སྟོན་སོ་ཨ། བཅའ་སྒྲིག་ཉོ་བའི་པེ་ཤ་འདུག་ཨ། བཅའ་སྒྲིག་ཚང་མ་གསར་པ་རེད་འདུག་ཨ། དེ་རིང་ཉོ་རྒྱུ་མ་རེད་ད། བཅའ་སྒྲིག་ས་སྔོན་མ་ནས་ཡོད་རེད་ད། བཅའ་སྒྲིག་དེ་ཚོ་གསར་པ་གསར་རྐྱང་རེད། ད་ལྟ་བར་དུ་ཨེ་བོ་བོར་གྱིས་ཁྱོད་རང་ཚོ་ལ་མ་བིན་ཤེས་སྐྱག་རྫུན་ཤེས་མགོ་སྐོར་བཏང་འགྲོ་རྒྱུ་ང་ལ་ད་ག་རང་བྱེད་སོང་མོ་ཡིན། མེད་ནི་ཨོ། ང་འགྲམ་ལ་གདོང་ལ་གཅིག་ལབ་ཕ་ཕྱོགས་ལ་འདི་ལ་མོ་སའིཌ་ལ་ཁ་ལ་འུར་ལ་ན་སའིཌ་ལ་ཁ་ལ་འུར་ལ་ན། སའིཌ་ལ་ང་འདི་སྟོན་སི་ལ་སོ། ང་སྟོན་སི་ལ་སོ། རྫུན་མ་རྫུན་རྐྱང་རེད། ཁོ་བཅའ་སྒྲིག་རེད་སྐྱོ་རེད་ལ་སོ། རྫུན་མ་རྫུན་རྐྱང་། རྫུན་མ། རྫུན་མ་རྫུན་རྐྱང་། བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ཚང་མ་རྫུན་མ། ཚང་མ་ཁྱོད་རང་ཚོ་ལ་མགོ་སྐོར་བཏང་། མགོ་སྐོར་གཙང་གཙང་བཏང་ནས་ད་ལྟ་བར་དུ་ཁོ་མི་15000་འདི་འདྲ་ཞིག་འགྲོ་རོགས་མོ། དེ་ཕྱིར་རྣམ་པ་ཚོ་ར་རྣམ་པ་ཁ་ན་དེ་ཕྱིར་ནི་ར་ཡ་དེ་ཨེ་ཕོ་བོ་ལི་གི་སྐད་ཆ་ལ་ཡིད་ཆེས་ཅེས་བྱེད་ཡ་མ་རེད། ས་བུད་ཅེས་ཡ་མ་རེད། ཁ་ནས་བཤད་ཡ་མ་གཏོགས་ལག་ལེན་ཅེས་ཡ་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་ཅེས་ཡོད་མ་རེད། ཉེ་དུས་ཏུ་པ་ག་ལེ་ས་ལ། ཉེ་དུས་65་ཏུ་པ་ག་རེ། ཏེ་རི་མ་གི་ཆུ་ས་ལེ། ཨེ་ཕོ་བོལ་གི་གཱན་སབ་གཱན་ཅཊ་ནེ་ཝ་ལེ། ཏེ་རི་མ་གི་ཆུ། འོ་འདི་འདྲས་རེད། རྣམ་པ་ཚོ་འདི་འདྲས་རེད་ད། རྫུན་མ་ཙང་ཙང་ལ་སྐྱག་རྫུན་ཙང་ཙང་ལ་མ་བིན་ཙང་ཙང་བཤད། དེ་འདྲའི་ཚེ་ནས་ད་མོས་བོད་པ་མི་ལ་ཁོས་མོས་དེ་འདྲའི་རྫུན་མ་བཤད་ཀྱི་འདུག་མོས་ཀྱི་སྐྱག་རྫུན་བཤད་མ་བིན་བཤད་མགོ་སྐོར་རང་བཏང་། རྒྱ་གར་གྱི་གཡའ་དེ་ཞུགས་ནས་རྒྱ་གར་སློབ་གྲྭ་འགྲོ་ར་མོ་རང་། མོ་རྒྱ་གར་སློབ་གྲྭ་འགྲོ་དུས་རྒྱ་གར་གྱི་གཡའ་གཅིག་པ་གཅིག་རྐྱང་མ་བིན་བཤད་སྐྱག་རྫུན་བཤད་ཙང་ཙང་མ་འདུག་མོས་ཀྱི། བདེན་པ་ད་ཅི་མི་འདུག་མོ། ཧང་སང་ཡ་རོ་ད་དེ་ཚོ། བོད་པ་ནང་ཁུལ་ལ་སྐྱག་རྫུན་བཤད་མ་བིན་བཤད་ན་ཧང་སང་ཡ་རོ། ང་ལ་བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ཟེར། བཅའ་སྒྲིག་ཉོ་བའི་པེ་ཤ། དེ། ཁྱོད་རང་ཚོ་ལ་མགོ་སྐོར་ཙང་ཙང་དང་ཁྱོད་རང་ཚོ་མ་བིན་ཙང་ཙང་བཤད་ད་ལྟ་བར་དུ་15000་འདི་འདྲ་སུ་འགྲོ་རེད་མོ། མགོ་སྐོར་ཙང་ཙང་བཏང་ནས་དེ་རྒྱ་གར་དང་གཅིག་པ་གཅིག་རྐྱང་། རྒྱ་གར་དང་གཅིག་པ་གཅིག་རྐྱང་། སྐད་ཆ་ཚང་མ་མ་བིན། སྐད་ཆ་ཚང་མ་སྐྱག་རྫུན། ང་ལ་ག་རེ་ལབ་སོང་། ང་ལ་མོ་ང་བི་ཌིའོ་པར་གཅིག་བཏང་ཤག་ཏིས་ཤིག་མི་གཅིག་བི་ཌིའོ་གཅིག་བཏང་ཤག་ངའི་གྲོགས་པོ་གཅིག་འདི་ནང་ལོགས་ག་རེ་ལབ་འདུག་ཟེར་ན། ཀིང་ཀརྨ་ལ་ག་རེ་ཟེར་ཡིན། ཉི་མ་ག་རེ་ཟེར། མེ་སེ་ཇི་པ་རའི་ཝེ་ཊི་ཅེཊ་ནང་ལོགས་ལ་འདི་སྟོན་ཟེར། ངེད་ཀྱིས་འདི་སྟོན་ཟེར། ངེད་འདི་བ་དམ་ནང་བཞིན་རེད་ཤག་ཟེར། ཁོ་གི་ད་ཁོ་མོ་གིར་ད་རྫུན་མ་ལ་ངེད་ཀྱིས་སི་ཀི་རིན་ཤོཊ་བྱས་མེད་ལབ་ཀྱི་འདུག་ཤག་སི་ཀི་རིན་ཤོཊ་བྱས་མེད་ལབ་ཤག་ང་ནམ་རྒྱུན་ནས་ཨིན་འདི་བྱེད་ཀྱི་མེད་ལབ་ཤག་ཁོ་གི་བཅའ་སྒྲིག་འདི་འདི་རེད་ཤག་ཟེར། བཅའ་སྒྲིག་འདི་རྙིང་པ་རེད་ཤག་ཨི་ཁུང་འདུག་ཟེར། བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ལབ་སོང་། འོང་འདི་རྫུན་མ་རྫུན་རྐྱང་། དང་པོ་འདི་ལ། མོ་པ་རའི་ཝེ་ཊི་ཅེཊ་ནང་ལོགས་ལ་ང་གཉིས་མང་ཆེ་མེ་སེ་ཇི་བྱེད་ཀྱི་ཡོད། ཚར་གཅིག་རང་གཅིག་བི་ཌིའོ་ཀོལ་བྱེད་ང་གཉིས། ཚར་གཅིག་ང་གཉིས་བར་ལ་ཚར་ག་ཚོད་ཚར་གསུམ་སྐད་ཆ་བཤད་ཡོད། བི་ཌིའོ་ཀོལ་ནང་ལོགས་ལ། དང་པོ་ཁོ་རང་ནི་ང་སྨྱོན་པ་མ་རེད། དང་པོ་ཁོ་རང་ནི་ང་ཁ་ས་བུ་མོ་འདི་ལ་ངེད་ཀྱི་འདྲ་མི་འདྲ་བྱེད་འདྲ་མི་འདྲ་བྱེད་ལབ་ནས་ཁ་ཚར་གསུམ་ནང་ལ་ལབ་ཀྱི་རེད། བསམ་བློ་ཡག་པོ་དང་ཚར་གསུམ་ནང་ལ་བུ་གཅིག་གིས་བུ་མོ་ལ་འདི་འདྲ་བྱེད་ལབ་ཀྱི་རེད། བྱེད་ལབ་ཀྱི་མ་རེད་ཡ། སུ་ནས་ལབ་ཀྱི་མ་རེད། དགའ་བོ་ཡིན་ན་གནས་ཚུལ་ཁ་ཁ་རེད་གཅིག་གཅིག་འདི་རེད། ཨ་ནི་ག་རེ་ཟེར་ཁོ་ཨི། བཅའ་སྒྲིག་འདི་འདི་རེད་ཟེར། བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ཟེར། བཅའ་སྒྲིག་ཉོ་བའི་པེ་ཤ་དེ། ག་ཚོད་དགོས་ཀྱི་ཡོད་དེ། དེ། དེ། བཅའ་སྒྲིག་ཉོ་བའི་པེ་ཤ་ག་ཚོད་དགོས་ཀྱི་ཡོད། བཅའ་སྒྲིག་ཡོད་དེ། བཅའ་སྒྲིག་གསར་པ་གསར་རྐྱང་ཡིན། བཅའ་སྒྲིག་དེ། གཅིག་ལ་གཅིག་ཡག་ག་ཡོད། བཅའ་སྒྲིག་ག་ཚོད་དགོས་ཀྱི་ཡོད། བཅའ་སྒྲིག་10་ཡོད་ཁ་བཅའ་སྒྲིག་10་ཐམ་པ་དེ། བཅའ་སྒྲིག་གསར་པ་གསར་རྐྱང་དེ། དེ་ནང་ལ་ཡིག་ཚང་བུ་ཁྱོ་ཅི་ཡང་མ་རེད། དེ། བཅའ་སྒྲིག་ལྟ་དང་། དེ། ཡིག་ཚང་ཕུག་རྒྱུ་ཅི་ཡང་མ་ཁྱོད་ལྟ་དང་། ཡིག་ཚང་ཕུག་རྒྱུ་རྐང་ཅི་ཡང་མ་གཅིག་རང་གཅིག་མེ་ནུ་ཕེག་ཅ་རིང་ཌི་ཕེག་འདུག་དེ། བཅའ་སྒྲིག་ཉོ་ཡི་པེ་ཤ་མི་འདུག་ས། དེ། གསུམ། བཅའ་སྒྲིག་གསུམ། བཅའ་སྒྲིག་གསུམ་སུ་འགྲོ་ས། བཅའ་སྒྲིག་བཞི། བཅའ་སྒྲིག་བཞི། བཅའ་སྒྲིག་ལྔ། འདི་ལ་མེ་ནུ་ཕེག་ཅ་རིང་ཌི་ཕེག་འདུག་དེ་ཀམ་པ་ནི་ཁོ་རང་ནས་དེ་འདིར་ཤི། ཀམ་པ་ནི་ཁོ་རང་ནས་རེད་ཤི་དེ། ཆུང་ཆུང་ཞིག་འདུག་ད། ཆུང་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 ཞིག་འདུག་མཐོང་གི་མི་འདུག་ད་དེ། ཆུང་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 ཞིག་འདུག་གསར་བ་ཚང་མ་འདི་རེད། གསར་བ་རེད། གསར་བ་རེད་ད། པེ་ཤ་པེ་ཀ་བཅའ་སྒྲིག་ཉོས་པེ་ཤ་མི་འདུག་ཟེར་དེ། དེ་ལས་དུ་ཨེ་ཕོ་བོལ་གྱི་ད་ལྟ་བར་དུ་ཁྱོད་རང་ཚོ་ལ་མགོ་སྐོར་བཏང་། མ་བིན་བཤད། སྐྱག་རྫུན་བཤད། རྫུན་གཙང་གཙང་བཤད་ནས་15000་འགྲོ་རེད། མོའི་གི་ལྟ་བ་འཁྱེར་སྟངས་འདི་རྒྱ་གར་གཅིག་པ་གཅིག་རྐྱང་། རྒྱ་གར་མི་སྐད་ཆ་ཚང་མ་རྫུན་མ། སྐད་ཆ་ཚིག་གཅིག་དྲང་པོ་མི་འདུག་མོའི་གི་སྐད་ཆ་བཤད་རྒྱུ་ཚང་མ་རྫུན་མ་བཤད། ཚང་མ་རྫུན་མ། རྒྱ་གར་དེ་འདྲ་བཤད་ཀྱི་འདུག་ཚང་མ་རྫུན་མ་རེད་ད། འོ་འདི་རྣམ་པ་ཚོ་ངས་འདི་རྣམ་པ་ཚོར་གསལ་བཤད་རྒྱག་ཡ་ངའི་ལས་འགན་རེད། རྣམ་པ་ཚོར་གསལ་བཤད་རྒྱག་ཡ་ངའི་ལས་འགན་རེད། ཁྱོད་རང་ཚོ་ཉན་མ་ཉན་ཁྱོད་རང་ཚོ་འདོད་པ་རེད། ཁྱོད་རང་ཚོ་མིག་གདོང་ལ་ངས་མོའི་གི་སྐད་ཆ་ག་རེ་བཤད་རྒྱུ་དེ་ཁོ་ར་རྫུན་གུ་དེ་ངས་ཀི་ལེར་བཟོས། རྫུན་གུ་དེ་ངས་རྫུན་གུ་རྫུན་བཤད་རྒྱུ་ཅིག་ཡོད་ར། མོའི་གི་རྫུན་བཤད་རྒྱུ་ཅིག་ཚང་མ་ངས་གསལ་པོ་གསལ་རྐྱང་ཁྱོད་རང་ཚོ་སྟོན། བཅའ་སྒྲིག་ཉོ་ཡ་པེ་ཤ་མི་འདུག་པེ་ཤ་ཡོད། བཅའ་སྒྲིག་གཅིག་མ་གཏོགས་མི་འདུག་རྙིང་པ་རེད་ཤག་དབུགས་ལྒང་ཐོན་ཤག་དབུགས་ལྒང་ཆེན་པོ་འདི་ག་ཐོན་ཤག་བཅའ་སྒྲིག་གཅིག་ལ་མེ་ནུ་ཕེག་ཅ་རིང་ཌི་ཕེག་རེད་ཤག་ཀམ་པ་ནི་ཁོ་རང་ནས་འདི་རེད་ཤག་བཅའ་སྒྲིག་གསར་པ་གསར་པ་གསར་རྐྱང་ཡིན། ད་དུང་10་ཡོད། ད་དུང་བཅའ་སྒྲིག་10་ཡོད། དེ་བྱས་ནས་ཁྱོད་རང་ཚོ་ལ་ད་ལྟ་བར་དུ་ཨེ་ཕོ་བོལ་གྱིས་རྫུན་མ་གཙང་གཙང་ཞིག་སྐྱག་རྫུན་ཤ་ཚ་ཞིག་མ་བིན་ཤ་ཚ་ཞིག་སྐད་ཆ་ཚང་མ་རྫུན་མ། རྒྱ་གར་དང་གཅིག་པ་གཅིག་རྐྱང་། རོང་ཤང་འདི་ཚོ་དང་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་ཁྱོད་རང་། འོ་འདི་རྣམ་པ་ཁྱོད་རང་ཚོ་གཟབ་གཟབ་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་། འོ། ངས་ཁྱོད་རང་ཚོ་ཨེ་ཕོ་བོལ་གྱི་རྫུན་གུ་ཚང་མ་ཁྱོད་རང་བཏོན་ཡིན་ཏེ། ད་ག་རང་བཏོན་ཡིན། མོའི་གི་ལབ་རྒྱུ་ཚང་མ་མི་འདི་ངས་དེ་རིང་ངས་དངོས་གནས་དེ་རིང་ངས་ཁྱོད་རྣམ་པ་ཚོ་གདོང་ལ་བཏོན་ཡོད། མོའི་གི་སྐད་ཆ་ལབ་རྒྱུ་ཚང་མ་རྫུན་མ་ཡིན་པ་དེ་ངས་ཁྱོད་རང་ཚོ་གསལ་བཤད་ཁྲ་ཞིང་ཁྲ་ལེམ་མེ་བཏོན་བཞག་ཡོད་ད་དེ་རིང་། སྐད་ཆ་ཚང་མ་རྫུན་མ། རྒྱ་གར་དང་གཅིག་པ་གཅིག་རྐྱང་། སྐད་ཆ་གཅིག་གི་བདེན་པ་མི་འདུག་མོའི་གི་སྐད་ཆ་ཚང་མ་རྫུན་མ། དེ་འདྲ་བྱེད་ཡ་རེད། བོད་པ་ནང་ཁུལ་ལ་འདི་འདྲ་བྱེད་ཡ་རེད། རྫུན་མ་བཤད་ཡ་ཡོད་རེད། ཁྱོད་རང་ཚོ་ལ་ཁྱོད་ཚོ་ཚང་མ་ལ་མགོ་བཏགས་གཡོག་གི་རེད་ད། ང་གཅིག་པུ་མ་རེད་ད། ཁྱོད་རང་ཚོ་ང་ཚོ་བོད་པ་ཚང་མ་ལ་མགོ་བཏགས་གཡོག་གི་འདུག་མོ། སྐད་ཆ་ཚང་མ་རྫུན་མ་ཡིན་ན་ང་ཚང་མ་ལ་མགོ་བཏགས་གཡོག་གི་རེད། མོ་15000་དེ་འདི་འདྲས་འགྲོ་རྒྱུ་ར། ཁྱོད་རང་ཚོ་ལ་མགོ་བཏགས་ཡོད། མ་བིན་བཤད། སྐྱག་རྫུན་བཤད། ང་ལ་རྫུན་ག་ཚོད་བཤད་ཚར་ད། ཨེ་ཕོ་བོལ་གི། རྫུན་ག་ཚོད་ག་ཚོད་བཤད་ནས་ཁྱོད་རང་ཚོ་ལ་རྫུན་མ་ག་ཚོད་ག་ཚོད་ལབ་ཚར་དང་། ད་ལྟ་མིག་མཐོང་ས་ལ་མོས་གི་རྫུན་མ་ལབ་ཡོད་རེད། ཁྱོད་རང་ཚོ་མིག་དེ་ངས་གསལ་བཤད་རྒྱག་ས་ལ་ངས་རྫུན་མ་ལབ་ཡོད་རེད། ད་འདི་སྔོན་ལ་མོས་གི་རྫུན་མ་ག་ཚོད་ལབ་ཡོད་ད་ཁྱོད་ཚོ་ལ། ད་ད་ལྟ་ངས་དེ་རིང་ངས་གསལ་བཤད་རྒྱག་ང་སྔོན་ལ་ངོ་ཚ་ནས་དཀོན་མཆོག་ངོ་ཚ་བོད་པ་ནང་ཁུལ་རེད། དེ་འདྲ་བྱས་ན་འཁྲུག་པ་རྒྱག་དེ་ནས་ངོ་ཚ་གི་རེད། ད་ང་ངོ་ཚ་སྤངས་ཡིན་པ། ང་ངོ་ཚ་སྤངས་ཡིན་པ། ད་ངས་ཁྱོད་རང་ཚོ་ལ་ཁྲ་ལེ་མེ་སྟོན་སོ་ཨ། བཅའ་སྒྲིག་ཉོ་ཡའི་པེ་ཤ་མི་འདུག་བཅའ་སྒྲིག་ཚང་མ་རྙིང་པ་རེད་ཤག་དབུགས་ལྒང་ཐོན་ཤག་དབུགས་ལྒང་ཐོན་ཤག་བཅའ་སྒྲིག་ཉོ་ཡའི་པེ་ཤ་མི་འདུག་བཅའ་སྒྲིག་གཅིག་མ་གཏོགས་མི་འདུག་བཅའ་སྒྲིག་10་ཐམ་པ་ཡོད་ང་ལ། བཅའ་སྒྲིག་ཚང་མ་གསར་པ་གསར་རྐྱང་། བཅའ་སྒྲིག་ཉོ་ཡའི་པེ་ཤ་མི་འདུག་ས། ཚང་མ་རྫུན་མ་རེད་ད། བཅའ་སྒྲིག་ཉོ་ཡའི་པེ་ཤ་མི་འདུག་སྟེ། བཅའ་སྒྲིག་ཉོ་ཡའི་པེ་ཤ་ཡོད། ཚང་མ་རྫུན་མ། སྐྱག་རྫུན་བཤད་རྒྱུ། མ་བིན་བཤད་རྒྱུ། འོ་འདི་ཡིན་འདུག་ག་རྣམ་པ་ཚོ་མོའི་གི་སྐད་ཆ་ལབ་རྒྱུ་རྐང་ཏོག་གཅིག་ག་དྲང་པོ་མ་རེད། མ་བིན་བཤད་རྒྱུ་རེད། སྐྱག་རྫུན་བཤད་རྒྱུ་རེད། དཔེ་ག་ལབ་དགོས་རེད། རྫུན་མ་བཤད་རྒྱུ་རེད། མོ་ང་ལ་འདི་སྔོན་ནས་རྫུན་མ་མང་པོ་བཤད་སོང་། འདི་སྔོན་ནས་ང་ལ་རྫུན་མ་བཤད་ཅིག་ཁྱོད་ཚོ་འགྲམ་ལ་འདྲ་མི་འདྲ་ལབ་སོང་། དེ་དུས་ང་ངོ་ཚ་ནས། དེ་དུས་ང་ངོ་ཚ་ནས་བོད་པ་ནང་ཁུལ་ངོ་ཚ་ནས་དཀོན་མཆོག་གསུམ་འདི་ལབ་ཕོད་མ་སོང་། ཀི་ལེ་རི་ཕའི་བྱེད་ཐུབ་མ་སོང་། ད་དེ་རིང་ངས་ཁྱོད་རྣམ་པ་ཚོ་ལ་ཀི་ལེ་རི་ཕའི་ཏག་ཏག་བྱས་ཡོད་ད། མོས་ཀྱིས་ག་རེ་ལབ་པ་དེ་ངས་ཏག་ཏག་བྱས་ཡོད། མོས་ཀྱི་རྫུན་མ་རྫུན་འདི་པུ་ར་ངས་ཁྱོད་རང་ཚོ་འགྲམ་ལ་བཏོན་ཡོད། སྐད་ཆ་ཚང་མ་མ་བིན། སྐྱག་རྫུན། ད་ལྟ་བར་དུ་ཁྱོད་རང་ཚོ་ལ་གོ་སྐད་ཆ་ཚིག་གཅིག་ཡ། ཚིག་གཅིག་ཡ་མོས་ག་ཅི་མི་འདི། དྲང་པོ་ཡོད་མ་རེད་ད་མོས་ག་ཅི། རྒྱ་གར་རྒྱ་ནག་རྒྱ་གར་དང་གཅིག་པ་གཅིག་རྐྱང་ཚང་མ་རྫུན་མ། ང་འདི་ག་ང་འདི་ནང་ལོགས་མོས་གི་ཅེཊ་ནང་ལོགས་ལ། ཨེ་ཕོ་བོལ་ང་གཉིས་བར་ལ་བི་ཌི་ཡོ་ཀོལ་ཚར་གསུམ་བྱས། བི་ཌི་ཡོ་ཀོལ་ཚར་གསུམ་བྱེད་དུས་ག་ནི་ལམ་སང་ཁོ་རང་གི་ག་ལབ་དགོས་རེད། ལམ་སང་ཁོ་རང་གི་ཁ་ཅིག་ན་ན་ལམ་སང་ཁོ་རང་གི་བུ་གི་ལབ་ཀྱི་རེད། འདི་སྟོན་གི་སྟོན་རོགས་བྱེད་དང་ལབ་ཀྱི་རེད། ག་བ་ལབ་ཀྱི་རེད་དཀོན་མཆོག་གསུམ། བི་ཌི་ཡོ་ཀོལ་ཚར་གསུམ་ཡིན་ན་ཅིག་བྱས་ཡིན་ཟེར། འདི་ནང་ལོགས་ལ་ཡིན་འདི་ག་བ་བྱེད་ཀྱི་ལམ་སང་ཁོ་རང་འདི་གོ་ཨེ་ཕོ་བོལ་མཉམ་དུ་ལ་བི་ཌི་ཡོ་ཀོལ་སྐར་མ་ལྔ་སྐར་མ་ལྔ་གི་སྒང་ལ་ང་གཉིས་བི་ཌི་ཡོ་ཀོལ་བྱེད་དགོས་ཡོད་མ་རེད། ད་ཉི་མ་ཉིན་མཚན་བི་ཌི་ཡོ་ཀོལ་བྱེད་ང་གཉིས་མཉམ་དུ་བྱེད་ཨ་ནི་འཆམ་པོ་འདྲ་བོ་ཆགས་ཨེ་འདྲ་བྱེད་ཡིན་ན་ཨ་ནི་ངས་ཀྱི་ལབ་སྲིད་པ་རེད། ང་གཅིག་ག་ལབ་སྲིད་པ་རེད་དངོས་གནས་ཁོ་རང་ལས་འཆམ་པོ་ཆགས་ན་གཅིག་གཅིག་ང་ཨེ་ཕོ་བོལ་ང་གཉིས་འཆམ་པོ་སྐོར་ཆགས་དུས་ཚོད་ང་ལ་དུས་ཚོད་སྐོར་ཡོད་མ་རེད། ཉི་མ་ཉིན་གང་ང་ལའིབ་འགྲོ་དགོས་རེད། མོ་ལ་དུས་ཚོད་ཡོད་མ་རེད། ངས་ང་འདི་ཉི་མ་ཉིན་གང་སྐད་ཆ་བཤད་སྐོར་མ་སྐད་ཆ་ཆུང་ཆུང་སྐད་ཆ་ང་རང་ལ་དུས་ཚོད་ཡོད་མ་རེད་དུས་ཚོད་ག་ནི། དེ་དུས་ག་ནི་ང་རང་ལ་དུས་ཚོད་ཡོད་མ་རེད། འདི་འདྲ་སྟོན་ཡས་འདི་སྟོན་ཡས་འདི་འདྲ་དུས་ཚོད་སྐོར་ཡོད་མ་རེད། ཚང་མ་རྫུན་མ་རེད་མོ། སྐྱག་རྫུན་བཤད། ང་གཉིས་བར་ལ་མང་ཆེ་སྐར་མ་ལྔ་སྐར་མ་ལྔ་སྐར་མ་ལྔ་མ་གཏོགས་འདི་ལྷག་སྐད་ཆ་བཤད་དགོས་ཡོད་མ་རེད། སྐད་ཆ་ཚང་མ་རྫུན་མ། དེ་ནི་ང་འདི་ས། ཧ་པན་འདི་ཚོ་འདི་ས། རྙིང་པ་རེད་ཤག་དབུགས་ལྒང་ཐོན་ཤག་ས། པེ་ཤ་མི་འདུག་ས་ཧ་པན་ཉོས་པེ་ཤ། པེ་ཤ་དང་ཧ་པན་ག་དུས་ཉོས་ན་ཟླ་བ་རེ་ལ་ཧ་པན་ལྔ་ལྔ་ཉོ་གི་ཡོད། ཟླ་བ་གཅིག་གཉིས་བར་ལ། ཧ་པན་བརྗེ་པོ་རྒྱག་གི་ཡོད། ཧ་པན་ཚང་མ་གསར་པ་ཉོ་གི་ཡོད། ཧ་ ཧ་པན་གཅིག་མ་རེད་ད། ཧ་པན་ལྔ་ལྔ་ཉོ་གི་ཡོད། ཟླ་བ་གཅིག་གཉིས་ལ་གཉིས་ནང་ལོགས་ལ་ཧ་པན་ལྔ་ལྔ་གསར་པ་གསར་རྐྱང་འདི་གོ་ཇོ་གི་ཇོ་གི་དང་ལགས་དང་ཀམ་པ་ནི་ཡག་ཡག་ག་ཙང་ཙང་ཉོ་གི་ཡོད། དེ། ཀམ་པ་ནི་ད་ཝན་ཧུ་སེན། ཝན་ཧུ་སེན་ཧ་གོ་ཡ། རྒྱ་གར་ཀམ་པ་ནི་རེད། ཀམ་པ་ནི་ཡག་ཤོས་དེ་ཝན་ཧུ་སེན། དེ། ཝན་ཧུ་སེན། དེ། ལགས་ཀམ་པ་ནི། ལགས། གསར་པ་གསར་རྐྱང་རེད། དེ་ཕྱིར་རྣམ་པ་ཚོ་ཞུ་ཡ་ཡིན། ཨེ་ཕོ་བོད་ཀྱི་སྐད་ཆ་ཚང་མ་རྫུན་མ། སྐྱག་རྫུན་སྐྱག་ན་ད་ལྟ་བར་དུ་ཁྱོད་རང་ཚོ་ལ་མགོ་སྐོར་གཡོག་གཡོག་གཉིས་ཀྱི་ཁྱོད་རང་ཚོ་ལ་མགོ་སྐོར་གཡོག་གཡོག་གཉིས་ཀྱི་15000ཆགས་རྒྱུ་རེད། ཁྱོད་རང་ཚོ་ལ་མ་བི་དང་སྐྱག་རྫུན་དང་མགོ་སྐྱག་རྫུན་མ་གཏོགས་ཚིག་གཅིག་མོའི་སྐད་ཆ་དེ་བདེན་པ་ཡོད་མ་རེད། ཁྱོད་རང་ཚོ་མིག་ལྟ། ཁྱོད་རང་ཚོ་རེད། ཁྱོད་རང་ཚོ་ལ་མགོ་སྐོར་བཏང་བཏང་པ་དེ་རེད། ད་ལྟ་བར་ད་དུང་གི་མགོ་སྐོར་བཏང་གི་རེད། ངས་ཁྱོད་རང་ཚོ་མིག་མཐོང་ས་ལ་བསྟན་ཡོད། མིག་མཐོང་ས་ལ་ངས་ཁྱོད་རང་ཚོ་བསྟན་ཡོད། ཁོ་མོ་གི་མགོ་སྐོར་ག་འདྲ་ཡོད་མེད། འོ་འདི་ཡིན་འདུག་ག་ནི། ད་ཁྱོད་རང་ང་ལ་དགོས་འདུག་ངེད་ཀྱི་མིག་མཐོང་ས་ལ་ཁྱོད་ཚོ་བསྟན་འདུག་རེད། ད་ཁྱོད་ཚོ་ལ་ག་ཚོད་དགོས་འདུག་ཡོད། ད་ཁྱོད་ཚོ་ལའིབ་ལྟ་གི་ཡོད་རེད། མོས་ཀྱི་ལའིབ་ལ་ཉི་མ་རྟག་པར་འགྲོ་གི་རེད། ད་ཁྱོད་ཚོ་ལ་ག་ཚོད་དགོས་འདུག་ཡོད་རེད། ང་ལ་འདི་སྔོན་ལ་ད་ག་རང་བྱེད་སོང་། མི་ཁྱོད་ཚོ་གདོང་ལ་ང་ཚོ་ང་གཉིས་འཁྲུག་པ་མ་རྒྱག་གོ། སྐད་ཆ་ཡག་པོ་ཤོད། སྐད་ཆ་བཤད་ན་སོལབ་བྱེད་དགོས་ལབ་སོང་། མེ་སེ་ཇི་ནང་ལ་འགྲོ་ནི། མེ་སེ་ཇི་ནང་ལ་འགྲོ་ནི་སོ། ང་གཉིས་སུ་འདི་ཁ་པྲོབ་ལེམ་ཅིག་བྱུང་རེད། ཨ་ནི་པྲོབ་ལེམ་དེ་བྱུང་གི་འདུག་དེ་ཨི་ཤུ་ཡོང་གི་འདུག་ལ། གཅིག་འཁྲུག་པ་རྒྱག་མེད་རེད་མེ་སེ་ཇི་ནང་ལ། མེ་སེ་ཇི་ནང་ལ་འཁྲུག་པ་རྒྱག་ནི། གཅིག་འཁྲུག་པ་རྒྱག་ཨ་ནི་ལའིབ་འགྲོ་ནི། ལའིབ་འགྲོ་ནི་ཨ་ནི་ང་ལ་རྫུན་མ་བཤད་ནི། ང་ངའི་སྡུག་ཅག་ལབ་སོང་ལ། ད་ག་རང་ད་ལྟ་རང་གཅིག་པ་གཅིག་རྐྱང་། ད་ལྟ་དེ་གཅིག་པ་གཅིག་རྐྱང་། དེ་རིང་ཁོ་མོ་ལའིབ་འགྲོ་སོང་། འདི་ད་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་བྱེད་སྲིད་གི། རྫུན་མ་བཤད་ནི། ཁྱོད་རང་ཚོ་རྫུན་མ་བཤད་ནི། ཁྱོད་རང་ཚོ་ལ་དེ་འདྲའི་མགོ་སྐོར་ཡོད་སྐོར་དེ་འདྲའི་མ་བི་ཤེས་གི་རེད། ཁྱོད་རང་ཚོ་ལ་མགོ་རྒྱ་གར་དེ་ངས་དེ་རིང་ཁྱོད་རང་ཚོ་གི་ཨེགས་པོ་སི་བྱེད་གི་ར། ཨེ་ཕོ་བོལ། ཨེ་ཕོ་བོལ་རྒྱ་གར་དང་གཅིག་པ་གཅིག་རྐྱང་། སྐད་ཆ་ཚང་མ་སྐྱག་རྫུན། བདེན་པ་ཅི་ཡང་མེད་རྒྱུ། ཁྱོད་རང་ཚོ་ལག་པ་རེད། ད་ཁྱོད་རང་ཚོ་ཁྱོད་རང་མོས་ཀྱི་སྐད་ཆ་དེ་ཉན་ནས་ཁྱོད་རང་ཚོ་ལྐུགས་པ་ཆགས་དགོས་ཡོད་ཡོད་མེད་དེ་ཁྱོད་རང་ཚོ་ལག་པ་རེད། མགོ་སྐོར་ཐེབས་ཀྱི་མེད་ཐེབས་ཀྱི་ཡོད་མེད་ཁྱོད་རང་ཚོ་ལག་པ་རེད། ཡང་ཡང་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ་ར། ད་ཁྱོད་རང་ཚོ་ག་རེ་བྱས་ན་ཁྱོད་རང་ཚོ་འདོད་པ་ར། ངས་དངོས་གནས་དྲང་གནས་ཞུ་གི་འདུག་ངས་ཁྱོད་རང་ཚོ་མིག་གདོང་ལ་གདོང་སྐོར་བསྟན་ཡོད། ང་ལ་བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ས། བཅའ་སྒྲིག་ཉོ་བའི་པེ་ཤ་ཡོད། བཅའ་སྒྲིག་ཡག་ཐག་ཆོད་དེ། བཅའ་སྒྲིག་རེ་སྐྱོ་དེ་འདྲ་ཅེས་མེད། གཅིག་མེ་ནུ་ཕེག་ཅི་རིང་ཌི་ཕེག་འདུག་མེ་ནུ་ཕེག་ངས་ཡག་པོ་མ་ལྟ་བ་ཅིག་མེ་ནུ་ཕེག་ཅི་རིང་ཌི་ཕེག་ཆུང་ཆུང་ཞིག་འདུག་འོ་འདི་མ་གཏོགས་བཅའ་སྒྲིག་རྙིང་པ་དང་རེ་སྐྱོ་འདི་འདྲ་རྩ་བ་ཉིད་ནས་རྙིང་པ་འདི་འདྲ་རྩ་བ་ཉིད་ནས་མེད་ང་ལ། ད་ལྟ་བར་དུ་མེད། འདི་འདྲའི་གོང་གུའི་སྐོར་མེད། འོ་ཡག་ཐག་ཆོད་ཡོད་ང་རང་ལ། ཡག་ཐག་ཆོད་ཡོད། ནང་ཡག་ཐག་ཆོད་ཡོད། འགྲིག་ཐག་ཆོད་ཡོད། དེ་བཞིན་ཁྱོད་རང་ཚོ་ལྟ་ཡ་རེད་བ། ཁྱོད་རང་ཚོ་དངོས་གནས་ཁོ་ར་ཁྱོད་རང་ཚོ་མགོ་སྐོར་མོས་ཀྱི་མགོ་སྐོར་གཡོག་གཡོག་པ་བསྡད་ཀྱི་འདུག་བ། རྒྱ་གར་གཅིག་པ་གཅིག་རྐྱང་ད་དེ་གི་རྒྱ་གར་དེ་ཚོ་ག་ཚོད་རྫུན་མ་ཤེས་ཀྱི་རེད། སྐད་ཆ་གཅིག་དྲང་པོ་མེད་རྒྱུ་དེ་རྒྱ་གར་ནང་དེ་ནི་རྒྱ་གར་ནང་ལོགས་འདུག་བ་དེ། སྐད་ཆ་གཅིག་དྲང་པོ་མེད་རྒྱུ་དེ། རྒྱ་གར་གྱི་གཡའ་དེ་གཅིག་པ་གཅིག་རྐྱང་དགོས་འདུག་ཨེ་ཕོ་བོ་ལ་རྒྱ་གར་གྱི་གཡའ་དེ་གཅིག་པ་གཅིག་རྐྱང་། རྒྱ་གར་ག་འདྲས་བྱེད་ཀྱི་འདུག་ད་ག་རང་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་མོས། ངས་དཀོན་མཆོག་གསུམ་ལ་སོང་ངས་རྒྱལ་བ་དཀོན་མཆོག་ངས་ཁྱོད་མིག་མཐོང་ས་སྟོན་སོང་ད། མོས་ག་འདྲས་མ་འོས་ཁྱོད་ཚོ་ལ་ང་ལ་བཅའ་སྒྲིག་ཉོ་བའི་པེ་ཤ་མི་འདུག་ལབ་སོང་། ངས་ཁྱོད་རང་མིག་མཐོང་ས་པེ་ཤ་སྟོན་སོང་ད། ད་ཁྱོད་རང་ཚོ་ལ་མ་འོས་ག་ཚོད་བཤད་མོས། ཁོས་མོས་ཀྱིས་ཁྱོད་རང་ཚོ་ལ་ག་ཚོད་མ་འོས་བཤད། ང་ལ་ཁ་སང་ཉི་མ་འོ་ད་ག་རང་མ་འོས་བཤད་སོང་། མེ་སེ་ཇི་ནས་ང་གཉིས་འཁྲུག་པ་མ་རྒྱག་པ་མེ་སེ་ཇི་ནས་པྲོབ་ལེམ་ཨི་ཤུ་ཡོད་ན་མེ་སེ་ཇི་ནང་ལ་སེལ་དགོས་ལ། མེ་སེ་ཇི་ནང་ལ་ང་གཉིས་སྐད་ངས་ག་རེ་ཟེར། ག་རེ་ཅིག་པོ་རོབ་ལེམ་འཕྲད་ངས་ང་གཉིས་ཨི་ཤུ་སླེབས་ཀྱི་འདུག་ང་གཉིས་འདི་སོལ་བྱེད་དགོས་ལབ་དུས། ལམ་སང་ཁོ་འཁྲུག་པ་རྒྱག་ང་ལ་འཁྲུག་པ་རྒྱག་ཨ་ནི། ཕྱི་ལོགས་དེ་ནི་ཁྱོད་རང་ཚོ་ལ་སྡུག་རིང་ང་ལ་སྡུག་རིང་སྡུག་ཚད་ལབ་དེ་ཤི། ཁྱོད་ཚོ་ལ་དགྲ་ངའི་སྐོར་ལ་འདྲ་མི་འདྲ་ལ་འདྲ་མི་འདྲ་ལབ་བྱས། དེ་འདྲས་ཀྱི་མང་པོ་བཤད་ཀྱི་འདུག་ད་ཁོང་ཚོ་རྒྱ་གར་གཅིག་པ་གཅིག་རྐྱང་། ཐིགས་པ་ཆད་མི་འདུག་ཐིགས་པ་ཆད་མི་འདུག་དེ་ཡིན་དུས་རྣམ་པ་ཚོ་ཁྱོད་རང་ཚོ་གཟབ་བྱེད་རོགས་གྱིས། ཨེ་ཕོ་བོལ་གྱི་སྐད་ཆ་ཚང་མ་མ་བི་རེད། ང་དེ་རིང་ནས་བཟུང་ནས་ཨེ་ཕོ་བོལ་ལ་བརྩི་གི་ཁོ་རང་མེད། མ་བི་རེད། སྐྱག་རྫུན་རེད། ཁྱོད་རང་ད་ལྟ་བར་དུ་ཁྱོད་རང་ཚོ་ལ་མགོ་སྐོར་གཡོག་གཡོག་པ་དེ་རེད། ད་དུང་གི་ཁྱོད་རང་ཚོ་ལ་མགོ་སྐོར་གཡོག་གི་རེད། ད་དུང་གི་ང་ཚོ་བོད་པ་མི་ལ་འདི་འདྲའི་ཁོས་མི་མགོ་སྐོར་གཡོག་རྫུན་མ་བཤད་ཕྱིན་ད་དུང་མི་གཞན་དག་མྱང་བཅུག་གི་རེད། རྒྱ་གར་གཅིག་པ་གཅིག་རྐྱང་། འདི་ཡིན་ནི་ཁྱོད་རང་ཚོ་ལག་པ་རེད། It's your wish. ཁྱོད་རང་ཚོ་ག་རེ་བྱས་ནས་ངས་ལབ་ཡ་ཨེགས་པོ་སི་བྱས་ངས་ལེན་གྱི་རེད། དྲང་པོ་ལབ་ཡ་དེ་ངས་ལེན་གྱི་རེད། དྲང་པོ་ལབ་ཡ་དེ་ངས་ལེན་གྱི་རེད། ངས་མ་ཉེས་ཁྱོད་རང་ཚོ་འདོད་པ་ར། འོ་འདི་ལབ་ཡིན། Thank you so much. ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ངས་ཀྱི་ཁྱོད་རང་ཚོ་རེད། ངས་ཀྱི་ར་ཁྱོད་རང་ཚོ་རྫུན་མ་བཤད་མེད། དངོས་ཡོད་གནས་ཚུལ་བསྟན་ཡིན། ང་ལ་པེ་ཤ་མི་འདུག་ས། ཧ་པན་ཉོས་པེ་ཤ་མི་འདུག་ས་ཚང་མ་བསྟན་ཡིན། ཧ་པན་གྱི་ཧ་པན་རེད་འདུག་ས་ཨི་ཁང་འདུག་ས། ཚང་མ་བསྟན་ཡིན། ཁྱོད་རང་ཚོ་ལ་མོས་ཀྱི་སྐད་ཆ་ག་རེ་ཡོད་མེད་ཚང་མ་ངེད་ཀྱི་རྫུན་མ་ཡིན་པ་བསྟན་ཡིན། ཁྱོད་རང་ཚོ་མིག་གདོང་ལ་བསྟན་ཡིན་ངེད་ཁྱོད་རང་ཚོ་ལ། ད་དུང་བཅར་འདྲི་ད་དུང་ང་ད་དུང་ལྔ་ཡོད། ད་དུང་བཅར་འདྲི་ལྔ་ཡོད་ང་ཡི་གེ་ལ། སྒམ་ནང་ལོགས་ལ། རྣམ་པ་ཚོ་ཐུགས་རྗེ་ཆེ། ང་ད་ཉན་དགོས། ད་ཆུ་ཚོད་12་ཟིན་འགྲོ་འདུག་ཆུ་ཚོད་12་ཟིན་འགྲོ། ཆུ་ཚོད་དང་པོ་རེད་ཤག་མོ་ང་ལ་ཨེ་འདྲ་རྫུན་མ་བཤད་སོང་། སྔོན་མ་འདི་ལ་རྫུན་མ་བཤད་ཅིག་ཁྱོད་རང་ཚོ་ལ་ངའི་སྐོར་ཐོག་ལ་རྫུན་མ་ཙང་ཙང་བཤད། སྐྱག་རྫུན་ཙང་ཙང་བཤད། མ་བིན་ཙང་ཙང་བཤད། ངེད་ཀྱི་ལས་ཀ་ག་རེ་བྱེད་དགོས་རེད། ངེད་ཀྱི་ལས་ཀ་དེ་ངའི་ལས་ཀ་ད་ལྟ་བར་དུ་ག་རེ་བྱེད་རག་གོ་ཡོད། ངའི་ལས་ཀ་དེ་ད་ལྟ་ཀོ་པ་ནང་ལ་ང་ཚོ་ལ་སྤུ་གུ་ཅིག་ཡོད་རེད། མི་བཟང་ཅིག་ཡོད་རེད། ཀོ་པ་མི་བཟང་ཌིང་སི་ཅིག་ཡོད་རེད། ཁོ་གི་སྤུ་གུ་དེ་ཀིཌ་ནི་གཉིས་ཆ་ཕེལ་རེད། ཀིཌ་ནི་གཉིས་ཆ་ཕེལ་རེད། འདིའི་ཆེད་དུ་ད་ངེད་ཀྱི་བི་ཌིའོ་བཟོས་ནས་ད་འབུམ་དྲུག་རག་སོང་། འབུམ་དྲུག་རག་སོང་། ད་ཟླ་བ་རྗེས་མ་དེ་ནང་ལ་ཀིཌ་ནི་ཊེན་སི་པི་ལན་ཊི་བྱེད་ཡ་རེད། ལས་ཀ་གཅིག་འདི་མ་ཟད་ཆ་ང་ཆུང་ངུ་དེ་འདྲ་མི་དེ་འདྲ་ལ། རྒྱ་གར་སྐྱོ་བོ་དེ་ཚོ་དངོས་གནས་དྲང་གནས་ཀྱི་སྐྱོ་བོ། དངོས་གནས་དྲང་གནས་ཀྱི་མྱང་འདི་སྐྱོ། ཚད་ཀ་འགྲོ་གི་ཡོད། ཚད་ཀ་འགྲོ་གི་ཡོད། དངོས་གནས་དྲང་གནས་ཀྱི་སྐྱོ་བོ་ག་བ་འདུག་ཞེ་པོ་ཅིག་མྱང་འདི་སྐྱོ་བོ་ཅིག་ཡོད་ར། ད་མི་ཚང་སྐྱོ་བོ་ཞེ་པོ་ཅིག་མྱང་འདི་སྐྱོ་དེ་འདྲའི་ག་བ་འདུག་དེ་འདྲའི་ཚད་ཀ་འགྲོ་གི་ཡོད། ཁྱོད་རང་ཚོ་ངའི་ཡུ་ཊུབ་ནང་ལ་ལྟ་དང་། པེ་ཤ་དྲང་པོ་དྲང་རྐྱང་། པེ་ཤ་ཁ་ཐུག་སྤྲད་ཀྱི་ཡོད། བི་ཌིའོ་བཟོ་གི་ཡོད། ཡུ་ཊུབ་ནང་བླུག་གི་ཡོད། སྦྱིན་བདག་འདི་ཚོ་ཡིན་ན་ཁོ་རང་ཚོ་ལྟ་བསྡད་ཀྱི་ཡོད་རེད། ངའི་སྦྱིན་བདག་འདི་ཚོ་ཡིན་ན་ཁོ་རང་ཚོ་གི་ག་ལབ་དགོས་རེད། སྦྱིན་བདག་འདི་ཚོ་གི་ཁོ་རང་ཚོ་བི་ཌིའོ་བཟོས་ནས་ཁོ་རང་ཚོ་ཧ་གོ་འགྲོ་གི་ཡོད་རེད། མི་སྐྱོ་བོ་མང་པོ་ལ་རོགས་པ་བྱེད་ཚར་ཡིན། མི་སྐྱོ་བོ་དངོས་གནས་དྲང་གནས་ཀྱི་སྐྱོ་བོ་འདི་ཚོར་ལྟ་དང་། ཁྱོད་ཡུ་ཊུབ་ནང་ལྟ་དང་། ཚད་ཀ་འགྲོ་གི་ཡོད། དངོས་གནས་དྲང་གནས་ཀྱི་མི་ཚང་མྱང་བསྡད་སྐྱོ། དངོས་གནས་དཀའ་ངལ་མྱང་བསྡད་སྐྱོ། དངོས་གནས་དྲང་གནས་ག་བ་འདུག་ད་འདི་ཚོ་ལ་གཅིག་ཕན་ཐོགས་ན་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་ག་རེ་ཡིན་ན་ཡག་པོ་ཡོང་གི་འདུག་ཁོང་ཚོ་ལ་དངོས་གནས་དྲང་གནས་ཅིག་ང་རང་ངོ་ཤེས་པ་དང་གྲོགས་པོ་འདི་ཚོ་གི་པེ་ཤག་འདི་ཚོ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཡོད་རྒྱུ་འདི་ཚོ་ལ་སྤྲད་ན་ཁོང་ཚོ་ཡིན་ན་གི་སེམས་གཏིང་ནས་ཁོང་ཚོ་ལ་འདི་བྱེད་ཀྱི་འདུག་སྨོན་ལམ་རྒྱག་གི་འདུག་ཁོང་ཚོ་སེམས་གཏིང་ནས་སྨོན་ལམ་རྒྱག་ན་མི་དེ་བྱ་བ་ལམ་འགྲོ་འགྲོ་གི་རེད་བ། མི་དེ་གི་གཅིག་པེ་ཤག་སྤྲད་ཡིན་ན་གི་བྱ་བ་ལམ་འགྲོ་འགྲོ་གི་རེད་བ། རྫུན་མ་འདྲ་བོ་ཞིག་སྤྲད་ཡིན་ན། རྫུན་མ་འདྲ་བོ་ཞིག་སྤྲད་ཡིན་ན། མི་སྐྱོ་བོ་མེད། སྐྱོ་བོ་ཞེ་དྲག་མེད། སྐྱོ་བོ་ཡིན་ལ་རྫུན་མ་ཅིག་སྤྲད་ཡིན་ན་ག་ལབ་རེད། ངས་འདི་མི་འདི་ལ་པེ་ཤག་རྫུན་མ་ལབ་ནས་མགོ་སྐོར་གཡོག་ཡིན། མི་སེམས་པ་ནང་ལོགས་ག་ལབ་རེད། སྨོན་ལམ་ཅིག་དང་ཡོད་མ་རེད། ངས་འདི་མི་འདི་མགོ་སྐོར་གཡོག་ང་ལ་པེ་ཤག་རག་སོང་། ང་ཟ་ཡ་རག་སོང་། སྨོན་ལམ་ཡོད་མ་རེད། ཕན་ཐོགས་ཞེ་དྲག་ཡོད་མ་རེད། ང་ཨེ་ཕོ་བོལ་འདྲ་བོ་རྫུན་མ་ལབ་ཐུབ་མེད་དང་། རྫུན་མ་ལབ་ངས་རྫུན་མ་ལབ་ཀྱི་འདུག་མི་འདུག་ངས་ཡུ་ཊུབ་ཅེག་བྱེད། ངེད་ཀྱི་རོ་རྫུན་མ་ལབ་ཀྱི་འདུག་རྫུན་མ་ལབ་ཀྱི་མི་འདུག་ངེད་པུ་རུབ་ཡོད་ད། ང་ལ་པུ་རུབ་ཡོད། ཁྱོད་ཚོ་ནང་བཞིན་མ་རེད་ད། མེད་རྫུན་མ་བཤད་སྐྱག་རྫུན་བཤད་མ་བི་བཤད། ཨེ་ཕོ་བོལ་ནང་བཞིན་རྫུན་མ་བཤད་མ་བི་བཤད་སྐྱག་རྫུན་བཤད་མགོ་སྐོར་བཏང་བཏང་པ་དེ་བོད་པ་ཚང་མ་ལ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཡིན་དུས་ཀ་རྣམ་པ་ཚོ་འདི་རེད་ཁ་ལོ་བར་ད། དེ་ཡིན་དུས་ངེད་ཀྱི་དངོས་གནས་དྲང་གནས་ཀྱི། མི་སྐྱོ་བོ་ལ་རོགས་མང་པོ་ལ་རོགས་པ་བྱེད། ངས་རྫུན་མ་བཅས་བཤད་མེད་ད། ད་ལྟ་བར་དུ་ལ་ངས་རྫུན་མ་དེ་འདྲ་བཤད་མེད་ད། དངོས་གནས་ཁ་ལ་ང་རང་ཕན་ཐོགས་བྱེད། ང་རང་གི་ཁེ་བཟང་ཡོད་ལ་ངས་རྫུན་མ་བཅས་བཤད་མེད་ད། ད་ལྟ་བར་དུ་ངས་རྣམ་པ་ཚོ་ལ་སྐད་ཆ་དྲང་པོ་དྲང་རྐྱང་དེ་ཡོད། དངོས་ཡོད་གནས་ཚུལ། सबूत के साथ, प्रूफ के साथ རྣམ་པ་ཚོ་ལ་སྟོན་ཡིན། ཁྱོད་ཚོས་གལ་སྲིད་ང་ལ་ཡིད་ཆེས་ཀྱི་མེད་ན། ངེད་ཀྱི་མི་སྐྱོ་བོ་ལ་ཡིད་ཁོ་ཚོ་གི་དེ་རྫུན་མ་རེད་ལབ་རྫུན་མ་མ་ལབ་ལབ་ཀྱི་འདུག་ཨ། ཁྱོད་ཚོ་ཡིད་ཆེས་ཀྱི་མེད་ན་ངའི་ཡུ་ཊུབ་ནང་ལྟ་རོགས་བྱེད། ཡུ་ཊུབ་ནང་ལ་ག་ཚོད་ཕན་ཐོགས་འདུག་རྒྱ་གར་ག་ཚོད་ལ་ཕན་ཐོགས་འདུག་ག་ཚོད་ལ་རོགས་པ་བྱེད་ཤག་ད་ལྟ་བར་དུ་ལ་कम से कम འབུམ་བདུན་བརྒྱད་བདུན་བརྒྱད་འབུམ་བདུན་བརྒྱད་རོགས་པ་བྱེད་ཚར་ད། མི་གཞན་དག་ལ། ཁྱོད་རང་ཚོ་ལྟ་ད། ཁོང་ཚོ་འདི་ཚོ་ལྟ་ཡ་མ་རེད། ཨེ་ཕོ་བོལ་གི་འདི་རེད། ཨེ་ཕོ་བོལ་གི་པར་ཊི་རེད། ཁོང་ཚོ་མ་བི་བཤད་མཁན་སྐྱག་རྫུན་བཤད་མཁན་ཁ་འདི་འོ་འདི་འདྲ་རེད། ཁ་མང་ཆེ། ཁོང་ཚོ་འདི་རེད། ཨན་ཊི་རེད། ཨན་ཊི་འདི་ཁྱོ་ག་མེད་ཀྱོག་ཁྱོ་ག་མེད་ཀྱོག་ཁྱོ་ག་དང་ཁ་བྲལ་ཀྱོག་ཡིན་ཀྱོག་ཨ་ནི་ཁྱོ་ག་རྒྱ་གར་ཡིན་ཀྱོག་ཨ་ཁྱོ་ག་ནེ་གྲོ་ཡིན་ཀྱོག་དེ་འདྲའི་ཙང་ཙང་གི་ཁོ་རང་ཚོ་ཨན་ཊི་གེང་ཅིག་ཡོད་རེད། བོད་པ་དངོས་གནས་གསུམ་ལས་མང་ཆེ་རེད་འདུག་ཨེ་ཕོ་བོལ་ན་སཔོར་ཊི་བྱེད་མཁན་མང་ཆེ་རྒྱ་འོ་ན་དེ་ཁ་སང་རྒྱ་གར་ཁྱོ་ག་ཡོད་བ། འོ་ན་ནེ་གྲོ་གི་ཁྱོ་ག་ཡོད་བ། འོ་ན་ཁ་སང་ནེ་པ་ལི་ཁྱོ་ག་ཡོད་བ། ཨིན་ཌི་ཙང་ཙང་རེད་ཤག་ཨིན་ཌི་ཙང་ཙང་རེད་ཤག་མོ་གི་རྒྱབ་སྐྱོར་བྱེད་མཁན་ཚང་མ་མང་ཆེ་པུ་ར་ག་རེ་འདུག་ལ། ཁྱོ་ག་དང་ཁ་བྲལ་ཀྱོག་སྐྱེ་དམན་ཁྱོ་ག་དང་ཁ་བྲལ་ཀྱོག་འདུག་བ། སྐྱེ་དམན་དེ་འདྲ་འདུག་འོ་དེ་འདྲ་ཙང་ཙང་རེད་ཤག་ཨེ་ཕོ་བོལ་ལ་ཕྱོགས་ཆེ་དེ་ངས། ཁ་ཤས་ནི་དཔེ་མི་སྲིད་སྤྱོད་པ་ངན་པ་འཁྲུག་པ་ཉི་མ་རྟག་པར་འཁྲུག་པ་རྒྱག་དེ་ངས་དེ་འདྲའི་བུ་མོ་དེ་འདྲ་རེད་ཤག་དཔེ་དེ་གཞིས་ཆགས་ནང་ལ་དཔེ་སྐད་གཞིས་ཆགས་མི་དེ་ཚོ་སྐད་ཤོར་ཡ་དེ་འདྲ། དེ་འདྲའི་གི་མི་དེ་འདྲ་ཁོ་ཚོ་ཕྱོགས་གཅིག་འདུག་མི་གཞིས་ཆགས་མི་སྐྱེམ་ཁོ་ར་སྐད་ཤོར་ཡ་བྱེད་ར་ཡ། བུ་མོ་དེ་ཡག་པོ་མི་འདུག་ལབ་ནས། དེ་འདྲའི་བུ་མོ་དེ་འདྲ་གིས་ཨ་ནི་རོགས་པ་བྱེད་ཀྱི་འདུག་དེ་ཡིན་དུས་རྣམ་པ་ཚོ་ཁྱེད་རང་གཟབ་གཟབ་གནང་རོགས་གནང་། རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། མགོ་སྐོར་ཐེབས་མ་བསྡད་རོགས་གྱིས། རྫུན་མ་གཙང་ས་བཤད་བསྡད་ན་ཁྱོད་རང་ཚོ་ཆོས་བྱེད་མ། ཁྱོད་རང་ཆོས་མགོ་སྐོར་བཏང་། མགོ་སྐོར་ཐེབས་ན་མི་གི་ལ་བ་ལ་མགོ་སྐོར་ཐེབས་ན་ཁྱོད་རང་ཚོ་ཆོས་བྱེད་ཡོད་མ་རེད། རྒྱ་གར་གཅིག་པ་གཅིག་རྐྱང་། རྒྱ་གར་དང་གཅིག་པ་གཅིག་རྐྱང་། ཚང་མ་རྫུན་མ། དེ་འདྲ་རེད་ཤག་ཨ་ནི་ཨེ་ཕོ་བོལ་ཟེར་དེ་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་ཁྱོད་རང་ཚོ་འདོད་པ།